ཕྱི་ལོ་གསར་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ལོ་2014ལོའི་ཟླ་དང་པོའི་ཚེས་2ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་ཡིན། ང་སི་ན་གཡང་འཛོམས་ཡིན། གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུར། ཁ་སང་རྒྱ་གར་ལྷོ་ཕྱོགས་སེ་ར་ཆོས་སྒར་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཕྱི་ལོ་གསར་པའི་འཚམས་འདྲི་བསྩལ་གནང་འདུག། ད་ལོ་འཆར་ལོ་འདི་དངོས་གནས་ཅིག་དཔེ་བདེ་སྐྱིད་ལྡན་པ་ཅིག་ཡོང་གི་ཡོད་ད། སྡུག་བསྔལ་ཅན་གྱི་ལོ་ཅིག་ཡོང་གི་ཡོད། ང་རང་ཚོ་རག་ལས་པ་རེད། ཕྱི་ལོ་གསར་པའི་ཉིན་དང་པོར་༸གོང་ས་མཆོག་ལ་བོད་ཕྱི་ནང་གི་སྨར་ཁམས་པས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། གང་གི་བཀའ་དྲིན་རྗེས་དྲན་མཚོན་ཆེད། ཀུན་ཁྱབ་མཛད་ཆེན་ཞེས་པའི་གཟེངས་རྟགས་ཤིག་ཀྱང་ཕུལ་འདུག། གཟའ་ཕུར་བུའི་ཉིན་ལམ་རིམ་ཁྲིད་ཆེན་18ཀྱི་གསུང་ཆོས་ཀྱི་ཉིན་མཐའ་མར་༸གོང་ས་མཆོག་དབུ་བཞུགས་ཐོག་དགེ་འདུན་པ་སྟོང་ཕྲག་འཛོམས་པས་ཆོས་རའི་ནང་རྩོད་པ་རྩོད་གནང་འདུག། དེ་རིང་ནས་གསུང་ཆོས་རེ་ཞིག་མཇུག་སྒྲིལ་གནང་འདུག། ནགས་ཤོད་འབྲི་རུ་རྫོང་དུ་ཡོད་པའི་འབྲོང་སྣ་དགོན་པ་བཞི་མཆོད་ཀྱི་སྔོན་དུ་སྒོ་ཐེལ་བརྒྱབ་འདུག། ཁ་སང་གནས་ཚུལ་ཐོན་པ་ལྟར་ན། འདས་ལོའི་ཟླ་11པའི་ཚེས་19ནས་དགོན་པར་དམ་དྲག་ཆེན་པོ་བྱུང་ཡོད་པ་དང་། བཞི་མཆོད་ཀྱི་སྔོན་དུ་གྲྭ་པ་རྣམས་གུང་གསེང་དུ་ཕྱིན་ནས་དགོན་པར་ལོག་པའི་སྐབས་སུ་འདུ་ཁང་དང་གྲྭ་ཤག་ཚང་མ་སྒོ་ཐེལ་བརྒྱབ་ཡོད་འདུག། དགོན་པར་བསླབ་པ་སློབ་གཉེར་ཡག་པོ་ཡོད་པ་དེ་དང་། དགོན་པ་སྒོ་ཐེལ་རྒྱག་རྒྱུ་དེ་འབྲེལ་བ་ཡོད་པ་གནས་ཚུལ་ཡོང་ཁུངས་ཀྱིས་ཚོད་དཔག་གནང་གི་འདུག། ད་ལྟའི་ཆར་དེའི་རྒྱུ་མཚན་གསལ་པོ་ཞིག་ཤེས་ཐུབ་ཀྱི་མེད་པ་རེད། འདས་པའི་ཟླ་བ་ཁ་ཤས་ནང་འབྲི་རུ་གི་ལྟར་མ་དགོན་དང་རབ་བརྟན་དགོན། འབྲོང་སྣ་དགོན་བཅས་སུ་དམ་དྲག་ཤུགས་ཆེ་ཡོད་པའི་གནས་ཚུལ་ཐོན་ཡོད། དགོན་པའི་ནང་ལས་དོན་རུ་ཁག་བཏང་བ་དེས་ཆོས་ཕྱོགས་ཀྱི་སློབ་གཉེར་དང་ཆོས་ཕྱོགས་ཀྱི་ལས་དོན་བསྒྲུབ་རྒྱུར་འགོག་རྐྱེན་བཟོས་པ་དང་། གཞུང་གི་བསམ་བློའི་སློབ་གསོ་ཤུགས་ཆེ་བཏང་སྟེ་སུན་གཙེར་བཟོ་གི་ཡོད་འདུག། ནགས་ཤོད་འབྲི་རུ་རྫོང་དུ་དགེ་ལུགས་དང་བཀའ་བརྒྱུད། རྙིང་མ་བཅས་ཀྱི་དགོན་པ་13ཙམ་ཡོད་པ་དང་། རྒྱ་ནག་གཞུང་གིས་འབྲི་རུ་རྫོང་ནི་ཆབ་སྲིད་ཐོག་ནས་བདེ་འཇགས་མེད་པའི་ས་ཁུལ་ཞིག་ལ་ངོས་འཛིན་གྱིས་ཞི་བདེ་བརྟན་ལྷིང་བཟོ་རྒྱུར་བསམ་བློའི་སློབ་གསོ་རྒྱག་རྒྱུ་དེ་འཆར་གཞི་ལག་བསྟར་བྱེད་ཀྱི་ཡོད་པ་རེད། དེ་ནས་སྡེ་དགེ་མཐིལ་དུ་ཕུག་ལམ་བཟོ་བཞིན་པར་ས་གནས་མི་མང་གིས་དེང་སྐབས་ངོ་རྒོལ་གསར་པ་ཞིག་སྤེལ་འདུག། འཛུགས་སྐྲུན་ལས་གཞི་དེའི་འགྲེལ་བཤད་ནི་ས་འོག་ལམ་ཁ་བཟོ་རྒྱུ་ཡིན་པ་དང་། དེའི་ཉེ་འཁྲིས་སུ་ཡོད་པའི་གྲོང་པ་མང་པོ་ཞིག་གནས་སྤོ་ཟིན་པ་དང་། ད་ལྟ་ཡོད་མཁན་རྣམས་ཀྱི་ཁང་པ་ལ་ཡང་དཀའ་ངལ་འཕྲད་ཀྱི་ཡོད་པས། འཛུགས་སྐྲུན་གྱིས་ས་གནས་མི་མང་གི་འཚོ་བར་དཀའ་ངལ་བཟོ་གཞི་ཆགས་པ་འགྲེལ་བརྗོད་གནང་གི་འདུག། ས་འོག་ཕུག་ལམ་བཟོ་འགོ་བཙུགས་ནས་ཟླ་བ་7སོང་བའི་རྗེས་སུ། ཉེ་འཁྲིས་ཀྱི་ཁང་ཁྱིམ་གས་པོ་ཆགས་ཡོད་པ་དང་། ས་གནས་མང་ཚོགས་ཀྱིས་རང་བྱུང་ཁོར་ཡུག་ལ་གནོད་འཚེ་ཆེན་པོ་ཡོང་ཉེན་ཡོད་པ་སྙན་ཞུ་རྒྱག་ཡོད་པ་དང་། ཉིན་5ཙམ་གྱི་སྔོན་མི་100ཡས་མས་ཀྱིས་འཛུགས་སྐྲུན་གྱི་ལས་ཀ་བཀག་འགོག་བྱས་པ་དང་། རྫོང་གི་ལས་ཁུངས་སུ་བཀག་འགོག་དགོས་པའི་སྙན་ཞུ་རྒྱག་ཡོད་པ་རེད། དེ་ནས་གཟའ་ཕུར་བུའི་ཉིན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཨི་ཐོ་པི་ཡ་རུ་རང་བཙན་རྒྱལ་ཁབ་གསར་པའི་གྲས་ལྷོ་ཕྱོགས་སུ་ཌན་དུ་ཉེ་ཆར་མི་རིགས་འཁྲུག་འཛིང་འབྱུང་བཞིན་པ་སེལ་རྒྱུའི་ཆེད་དུ། ཕྱོགས་ཁག་སོ་སོའི་དབར་ཞི་བའི་གྲོས་མོལ་འགོ་བཙུགས་ཡོད་འདུག། ལྷོ་ཕྱོགས་སུ་ཌན་གྱི་སྲིད་འཛིན་སཱ་ཝ་ཀིར་གྱི་སྐུ་ཚབ་དང་གྱེན་ལངས་ཤོག་ཁག་འགོ་ཁྲིད་མ་ཆར་གྱི་སྐུ་ཚབ་རྣམས་ཨི་ཐོ་པི་ཡའི་རྒྱལ་སར་འབྱོར་ཡོད་པ་དང་། གྲོས་མོལ་བར་འདུམ་བྱེད་མཁན་ཤར་ཕྱོགས་ཨ་ཧྥེ་རི་ཁའི་རུ་ཁག་གིས་ཡུལ་གྲུ་དེའི་ནང་བདུན་ཕྲག་མང་པོའི་རིང་ཟིང་འཁྲུག་འགོག་ཐབས་བྱེད་བཞིན་ཡོད་པས། ད་ཕན་འཁྲུག་རྩོད་ནང་མི་1000ལྷག་གི་ཚེ་སྲོག་ཤོར་ཡོད་འདུག། སྲིད་འཛིན་ཁིར་གྱིས་འཁྲུག་འཛིང་བྱུང་ཡུལ་ཇོང་ལེ་མངའ་སྡེ་དེ་ཛ་དྲག་གི་གནས་སྟངས་འོག་ཡོད་པ་ཁྱབ་བསྒྲགས་བྱས་ཟིན་པ་དང་། རྡོ་སྣུམ་གྱི་གཏེར་ཁ་ཕྱུག་པོ་ཡོད་སའི་མངའ་སྡེ་གཞན་གཅིག་ཀྱང་ཛ་དྲག་གི་གནས་སྟངས་འོག་ཡོད་པ་ཁྱབ་བསྒྲགས་བྱས་ཡོད་པས། རྡོ་སྣུམ་ཕྱུག་པོ་ཡོད་སའི་ས་ཁུལ་དུ་འཁྲུག་འཛིང་གཙོ་བོ་བྱུང་གི་ཡོད་པ་རེད། རྒྱ་ནག་གི་མཁའ་དམག་གནམ་གྲུ་འཁྱེར་བའི་དམག་གྲུ་དང་པོ་དེ་ལྷོ་ཕྱོགས་རྒྱ་མཚོའི་ནང་སྦྱོང་བརྡར་ཚར་བའི་རྗེས་སུ་གཏན་སྡོད་གྲུ་ཁར་ལོག་ཡོད་འདུག། སྔ་ལོ་ནས་དམག་གྲུ་དེ་ལས་དོན་དུ་བསྐྱོད་ནས་རྒྱང་རིང་དུ་སྦྱོང་བརྡར་བྱས་པ་ཐེངས་དང་པོ་ཡིན་པ་དང་། དེའི་སྐབས་ནས་རྒྱ་ནག་གི་མཚོ་དམག་གི་སྟོབས་ཤུགས་རྒྱས་བཞིན་པའི་གནས་ཚུལ་ཐོན་ཡོད། ཤིན་ཧྭ་གསར་འགྱུར་ཁང་ལ་མཚོ་དམག་གི་གསར་འགྱུར་ཡོང་ཁུངས་ཤིག་གིས། དམག་གྲུ་དེས་ཉི་མ་37རིང་འགྲུལ་བཞུད་བྱས་པའི་སྐབས་སུ་འཆར་གཞི་བཀོད་པའི་ལས་དོན་བསྒྲུབས་པ་དང་། དུས་ཐོག་ཏུ་བསྒྲུབས་པ་རེད་ཟེར་ཡོད་འདུག། དམག་གྲུ་དེ་ཐོག་མར་དམར་ཤོག་ཨུ་རུ་སུའི་དམག་གྲུ་ཆ་ཚང་མ་བཟོས་པ་ཞིག་ཡུཀ་རེན་ས་ནས་ཉོས་ནས་རྒྱ་ནག་གིས་ཉམས་གསོ་བྱས་པ་ཞིག་རེད། རྒྱ་ནག་གིས་དམག་གྲུ་དེ་ཚོད་ལྟ་བྱེད་ས་ཡིན་ཟེར་གྱི་ཡོད་ཀྱང་། དེས་མཚོ་དམག་གི་སྟོབས་ཤུགས་མཚོན་པར་ལྟ་ཚུལ་འཛིན་མཁན་ཡོད་པ་རེད། ཡང་ཨི་སི་རལ་གྱི་གསར་འགྱུར་གཙོ་ཆེ་གཅིག་ནི་ལོ་85སླེབས་པ་འགོ་ཁྲིད་ཟུར་པ་ཨེ་རི་ཡལ་ཤ་རོན་གྱི་ལུས་པོའི་གནས་སྟངས་ཇེ་སྡུག་ཏུ་སོང་ཡོད་པ་དེ་རེད། ཁོང་2006ལོ་ནས་གྲིབ་སྐྱོན་ན་ཚ་ཕོག་ཡོད་པ་དང་། ཁ་སང་ནས་དྲན་མེད་དུ་གྱུར་ཡོད་འདུག། ཁོང་ནི་ཨི་སི་རལ་གྱི་འགོ་ཁྲིད་དཔེ་མཚོན་ཅན་ཞིག་ཡིན་པ་དང་ཆབས་ཅིག་རྩོད་གླེང་ཡོད་པའི་མི་སྣ་ཞིག་ཀྱང་ཡིན་པ་རེད། ཇོ་ནང་པའི་སྨོན་ལམ་ཆེན་མོའི་ཉིན་ལྔ་པའི་ཚོགས་མགོན་དུ་རྒྱལ་བ་ཀརྨ་པ་མཆོག་ཆིབས་བསྒྱུར་གནང་འདུག། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་ཇོ་ནང་པས་ཟླ་12པའི་ཚེས་28ནས་ཉིན་བདུན་རིང་སྨོན་ལམ་འཚོགས་བཞིན་ཡོད་པ་དང་། སྨོན་ལམ་འདི་འཚོགས་དགོས་པའི་དམིགས་ཡུལ་སྐོར་གོ་སྒྲིག་ཚོགས་ཆུང་གིས་གསལ་བསྒྲགས་སྤེལ་དོན། འཛམ་གླིང་ཡོངས་ལ་དུས་མིན་གྱི་ནད་རིམས་འཁྲུག་རྩོད་ཞི་བའི་ཆེད་དང་། ལྷག་པར་དུ་བོད་བསྟན་སྲིད་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་མཁན་རྣམས་ས་ལམ་ལེགས་པར་ཐོབ་ཐུབ་པ་དང་། བསྟན་འཛིན་གྱི་སྐྱེ་བོ་ཡོངས་སྐུ་ཚེ་བརྟན་རྒྱུ་སོགས་ཀྱི་ཆེད་དུ་ཡིན་ཅེས་བཀོད་འདུག། སྤྱིར་དགུན་ཁའི་དུས་སུ་བོད་ཕྱི་ནང་གཉིས་སུ་གནས་ས་ཁག་ཏུ་བོད་ཀྱི་ཆོས་བརྒྱུད་ཁག་གི་སྨོན་ལམ་གསུངས་པ་དང་དགུན་ཁའི་དགུན་ཆོས་ཚོགས་སྲོལ་ཡོད་པ་རེད། ཉེ་ཆར་བོད་ནང་དུ་ཡུལ་ཤུལ་དུ་ས་སྐྱ་པའི་སྨོན་ལམ་ཚོགས་ཡོད་པ་དང་ལུམ་བི་ནི་རུ་བྱེས་ཀྱི་ས་སྐྱ་པའི་སྨོན་ལམ་ཚོགས་ཡོད་འདུག་རིང་མིན་སྤྱི་ཟླ་དང་པོའི་ཚེས་10་ཉིན་ནས་རྡོ་རྗེ་གདན་དུ་བཀའ་བརྒྱུད་པའི་སྨོན་ལམ་ཚོགས་གནང་རྒྱུ་དང་། ཉིན་དང་པོར་མཚུར་ལུགས་ཀྱི་གར་འཆམ་གུ་རུ་ཆོས་དབང་ཞེས་པ་དེ་རྒྱ་གར་དུ་ཐེངས་དང་པོ་འཁྲབ་གནང་རྒྱུ་ཡིན་ཞིང་། ལོ་རྒྱུས་ལྡན་པའི་གར་འཆམ་དུ་རྒྱལ་བ་ཀརྨ་པ་མཆོག་གིས་འཆམ་སྐྱོན་གནང་རྒྱུ་དང་། སྲོལ་རྒྱུན་དུ་འཆམ་གྱི་ནང་མཁའ་འགྲོ་མ་འཁྲབ་མཁན་རྣམས་གྲྭ་པ་རྣམ་པ་ཡིན་ཀྱང་། འདི་ལོ་བཀའ་བརྒྱུད་པའི་བཙུན་དགོན་ལྔ་ནས་ཕེབས་པའི་བཙུན་མ་རྣམ་པས་མཁའ་འགྲོ་མ་འཁྲབ་གནང་རྒྱུ་ཡིན་པས། སྲོལ་རྒྱུན་གྱི་བོད་ཀྱི་གར་འཆམ་གྱི་ལེའུ་གསར་བ་ཞིག་བཏོན་གནང་རྒྱུ་ཡིན་པ་རེད། མཚམས་འདི་ནས་དེ་རིང་ང་ཚོའི་གཟའ་ཕུར་བུའི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།